ཁོ་གི་དཔེ་ཆ་འདིའི་ཐོག་ན་ཅིག་དཔེ་ཆ་ཐོག་ན་སྐད་ཆ་བཤད་པའི་ཚེ་ན་འབྲེལ་ཡོད་ཀྱི་ཕྱོགས་དེ་རང་ཕྱོགས་དང་ཕར་ཕྱོགས་སམ་གཞན་ཕྱོགས་བཅས་ལ་བཤད། བརྡ་སྤྲོད་ཐོག་གི་གང་ཟག་ཅེས་པའི་ཁྱབ་ཁོངས་ནི་བཤད་པ་པོ་མི་འདྲ་བ་དང་བསྟུན་ནས་མིང་གི་གཟུགས་འགྱུར་གྱི་རྣམ་པར་གྲུབ་པ་ལ་བཤད་པ་ཡིན། ད་འདི་ཅི་ཁོ་གི་ད་འདི་གང་ཟག་ཟེར་གོ་ནོ་འདི་རྒྱ་སྐད་ཀྱི་人称ཟེར་གོ་ནོ་དེ་རེད། ཅི་འོ་ཨ་ལགས་དམུ་དགེ་བསམ་གཏན་ཚང་གི་ཡིན་ན་ངོས་བཟུང་གི་ཕྲད་ཟེར་གོ་དེའི་ནང་བཞག་ཆོག་ངོས་བཟུང་གི་བདག་ཁྱོད། ད་ཁྱོད་སྒྲ་ཟེར། བདག་སྒྲ་ཟེར། ཁོ་སྒྲ་ཟེར། ད་ཁོ་ངོས་བཟུང་བའི་ཁོ་སྒྲ། ད་སྒྲ་དེ་ཀྱི་ཁོ་སྒྲ་བདག་སྒྲ་ཁྱོད་སྒྲ་ཟེར་ཁ་བཞག་ཆོག་ད་ཡིན་ན་འདི་人称ན་ཅི་བོད་ཡིག་གི་གང་ཟག་ཟེར། འདི་གང་ཟག་ཟེར་སྤྱིར་བཏང་། ད་ཁོ་གི་ཡིན་ན་འུ་ཚོ་སྐད་ཆ་ནང་ན་ཁོ་བརྡ་སྤྲོད་ཀྱི་ཁྱབ་ཁོངས་ནང་འཇོག་དགོས་དོན་གཙོ་བོ་ཆི་རེད་ཟེར་ན། གཙོ་བོ་ཡིན་ན་ཁོ་འདི་ཁྱབ་ཁོངས་ནི་བྱེད་པ་པོ་མི་འདྲ་བ་དང་བསྟུན་ནས། ད་བྱེད་པ་པོ་ཡིན་ན་ཁོ་ག་གང་ཟག་གང་ཡིན་པ། ཁོ་ཡིན་ན་ཁོ་མོ་ང་ཚོ་ང་། ད་དུ་མ་གཅིག་ན་དེ་མི་འདྲ་བ་དང་བསྟུན་ནས་ཡིན་ན་ད་མིང་གི་གཟུགས་འགྱུར་གྱི་རྣམ་པ་འདི་འགྱུར་ལྡོག་བྱུང་བ། ད་མིང་གི་གཟུགས་འགྱུར་ཡིན་ན་ད་ངས་ཡི་གེ་བྲིས་ཟེར་ནོ་ར། ཁོས་ཡི་གེ་བྲིས་ཟེར་ནོ་ར། ང་ཚོས་ཡི་གེ་བྲིས་ཟེར་ནོ་ད་ཅི་བོད་སྐད་ཀྱི་ནང་གི་ཁྱད་པར་མི་ཡོང་གི་མོ་འདི། ཁོས་ཡི་གེ་བྲིས་ཟེར་ན་ཆོག་གི། ང་ཚོས་ཡི་གེ་བྲིས་ཟེར་ན་ཆོག་གི་མི་ཡོང་། ད་སྐད་རིགས་གཞན་པ་ནང་ན་ད་མ་གཅིག་ཟེར་ཡ། ཁོས་ཡི་གེ་བྲིས། ཁོས་ཡི་གེ་བྲིས་ཟེར་ནོ་གི་བྲིས་དེ་ར། ང་ཚོས་ཡི་གེ་བྲིས་ཟེར་ནོ་བྲིས་ཉ་ད་མ་གཅིག་ཟེར་ཡ། མ་གཅིག་ནོ་གང་གང་ཡིན་ན་མ་འདྲ་ཟེར་ན་ད་དེ་གི་བྱེད་པ་པོ་ཡིན་ན་ད་གང་ཟག་མ་གཅིག་ད་ང་ཡིན་དེ་གི་ད་ཅི་ཞིག་དབྱིན་ཇི་སྐད་ལྟ་བུ་མཚོན་རྒྱུ་ན་ད་ES བརྗོད་དགོས་ནོ་དེ་རེད། ད་ཁུར་གི་བཤད་ཟེར་ན་ཁུར་གི་ཁ་བརྡ་བཤད་ཟེར་ན་he talks དེ་རེད། I talk with you ཟེར་ན་ངས་ཁྱོད་ཁ་བརྡ་ཡིན་ན་I talk དེ་S དེ་བརྗོད་དགོས་མེད་གི། ཡིན་ན་ཡང་he talks དེ་S བརྗོད་དགོས། They talk དེ་S བརྗོད་དགོས་མེད་གི། ད་འདི་ཅི་དབྱིན་ཇི་སྦྱང་ནི་ཚང་མ་གི་ཅི་ཙ་གི་བརྡ་སྤྲོད་ལ་ཞིབ་འཇུག་བྱས་ན་འདི་ཚང་མ་ཤེས་ཡོང་། དེ་ན་ད་ཁོ་talks གི་བྱ་ཚིག་དེ་ཡིན་ན་S དང་ES བརྗོད་མི་བརྗོད་དེ་གང་ལྟ་གི་ཡོད་གི་ཟེར་ན་ད་དེ་གི་གང་ཟག་བྱེད་པ་པོ་གང་ཟག་ཡིན་ན་ད་མ་གཅིག་གི་དབང་གི། དེའི་རྒྱུ་མཚན་གྱིས་ད་ཡིན་ན་གཟུགས་འགྱུར་talks ཟེར་ནོ་talk ཟེར་ནོ་གཟུགས་འགྱུར་དེ་གང་ལ་བརྟེན་གི་རེད། ད་གང་ཟག་ལ་བརྟེན་གི་རེད། ད་དབྱིན་ཇིའི་སྐད་ལ་གང་ཟག་གི་བརྡ་སྤྲོད་ཀྱི་ཁྱབ་ཁོངས་ཡོད་པ་འདི་ཅི་དང་། ད་ཅི་བོད་ཀྱི་སྐད་ལ་མེད་ཁ་ལ་མི་ཟེར་ད་ར་མེད་གི། ད་དེང་སང་ཡོད་གི་ཟེར་གོ་ནོ་ད་ཡིན་དང་རེད་ཞེས་བྱ་ཚིག་འདི་གཉིས་ཀ་ཡིན་བརྗོད་པའི་སྒྲ་དང་རེད་བརྗོད་པའི་སྒྲ་འདི་གཉིས་ཀ་ད་ང་ཚོས་ཡིན་ན་གང་ཟག་ཁྱད་པར་རེད། ང་སློབ་མ་ཡིན་ཟེར་གོ། ཁོ་སློབ་མ་རེད་ཟེར་གོ། ཁོ་སློབ་མ་ཡིན། ཁོ་སློབ་མ་རེད། ང་སློབ་མ་རེད། ང་སློབ་མ་ཡིན། ད་དེ་གཉིས་ཀ་སྐད་ཆ་ན་ཁྱད་པར་ཡོད་གི་དེ་ཟེར་གོ་གི་ཡ། ཡིན་དང་རེད། ད་ཡིན་དང་རེད་དེ་གཉིས་ཀ་ད་ཁྱོད་བོད་གི་ཡིན་ན་གང་ཟག་འདྲ་གི། ང་ཡིན་པའི་ཚེ་ན་ཡིན་བརྗོད་པ་དང་ཁོ་ཡིན་པའི་ཚེ་ན་རེད་དེ་བརྗོད་དགོས་གི་དེ་ཟེར་གོ་གི། དེང་སང་ཞིབ་འཇུག་བྱས་ནོ་སྤྱིར་བཏང་གི་ཡིན་ན་ཁྱད་ཆོས་དེ་རེད། ད་མུ་མཐུད་དུ་དེ་མོ་གི་ཡིན་ན་ཡང་གནས་སྟངས་དེ་ཡོད་ག་མེད་གི་ཡང་ཞིབ་འཇུག་མང་ང་བྱེད་ཡོད་གི། དེས་ན་ད་ཅི་བོད་གི་སྐད་ཆ་འདི་ར་གང་ཟག་ཟེར་གོ་ནོ་བརྡ་སྤྲོད་ཁྱབ་ཁོངས་ཡོད་ནོ་ཅིག་ཞོག་ད། ད་འདི་ར་དཔེར་ན་ཡི་གེ་གི་སྐད་དུ་ཟེར་གོ། ཡི་གེ་གི་སྐད་དུ་ནང་ན་འདི་ཡོད་གི་ནི། འདི་ལྟ་བུ་མཚོན་རྒྱུ་ན། ཁྱོད་ད་ང་འགྲོ་ལྟ་བུ། ཁྱོད་སོང་ལྟ་བུ། ཁྱོད་ཕེབས་ལྟ་བུ། ཁོ་འགྲོ་ལྟ་བུ་ཟེར། ད་ང་དང་ཁྱོད་ཕེབས། ད་འདི་ཡིན་ན་ད་འདི། འདི་བ་རི། བ་རི་ཟེར་ན་འགྲོ་ནོ་སྟོན་ས། མེན། འདི་ན་ང་ཞེས་ནོ། ཨོ། བ་རི་མེན། བ་རི་མེན། ད་ལྟ་ཁྱོད་ཚོ་དེང་སང་ཁྱོད་སློབ་གྲྭ་ན་ཡི་གེ་གི་མྱི་མང་གི། གཞུང་གི་མེན་བ་རི་མེན་དུ་ཟེར་གོ། ང་འགྱོ་རྒྱུ་ཟེར། ད་ང་ནི་ཁྱོད་བོད་སྐད་ན་མེན་དེ་ང་ཚོ་ཡོད། དེ་བ་རི་ཟེར། ཡིན། འདི་ཅི་སྟེ་བ་རི་ཟེར་གོ་ནོ་བྱ་ཚིག་རེད། བ་རི་མེན་ཟེར་གོ་ནོ། བ་རི་སེན་ཟེར་གོ། བ་རི་སི་ཟེར་ནོ། བ་རི་དུ་ཟེར་གོ་ནོ་དེ། བ་རི་དུ། བ་རི་སི་ཟེར། ད་ནི་བྱ་ཚིག་གི་བ་རི་ཟེར་གོ་ནོ་བྱ་ཚིག་གི་གཟུགས་མི་འགྱུར་བ་གཅིག་གཉིས་གསུམ་བཞི་རེད། ད་གཟུགས་མི་འགྱུར་བ་འདི་གང་བྱུང་བཏང་ཟེར་ན་ད་གང་ཟག་མ་འདྲ་རེད། ང་ཡིན་པའི་ཚེ་ན་བ་རི་མེན་འདི་བྱུང་བཏང་འདི་བྱ་ཚིག་འདི་བ་རི་མེན་འདི་བྱུང་བཏང་། ཁྱོད་ཡིན་པའི་ཚེ་ན་བ་རི་སེན་བྱུང་བཏང་འདི་སེན། ཁྱེད་ཕེབས་ན་བ་རི་སི་ཟེར་འདི་བྱ་འདི་ག་འདི་ཁ་བྱུང་ཁྱེད། ཁྱེད། ཁོ་ཡིན་ན་བ་རི་དུ་དུ། ད་གཞུང་གི་བ་རི་ཟེར་གོ་ནོ་འདི་བྱ་ཚིག་འདི་ལ་ད་གཟུགས་འགྱུར་ཟེར་གོ། ད་གཟུགས་མི་འདྲ་བ་ད་བྱ་ཚིག་གཟུགས་མི་འདྲ་བ་འདི་མོ་གཅིག་གཉིས་གསུམ་བཞི་བྱུང་བཏང་ནོ་འདི་ད་གང་ང་དེ་ད་གང་ཟག་རག་ལས་གི་དེ་ཟེར་གོ། འདི་འུ་ཚོ་ཁི་ག་ཡོང་བོ་སྐད་ཁོ་ནོ་ན་ཡང་འདི་ཡོད་གི་ས་ཁོ་ཡོང་སྐད་མ་འདི་ཨར་ཐི་སྐད་ཁོ་ན་ད་འདི་ར་ང་ཚོ་ཡིན་ན་བ་རི་མི་ཟེར། ཁྱེད་ཚོ་སོང་ན་བ་རི་སི་ལ། སི་ལ་འདི། ད་བ་རི་འདི་ད་བྱ་ཚིག་ད་ད་ག་ན་སི་ལ་ཟེར་གོ་ནོ་མི་ཟེར་གོ་ནོ་འདི་ད་གཙོ་བོ་གང་ཟག་མ་འདྲ་གང་གི་ད་བ་ལང་། ཡང་དཔེར་ན་ཅི་དབྱིན་ཇིའི་སྐད་དུ་མཚོན་རྒྱུ་ན། འདི་ཚིག་འདི་གཉིས་མཚོན་རྒྱུ་ན། I always eat dinner at the student cafeteria. ངས་རྟག་ཏུ་འདི་ན་སློབ་མ་གི་ཁ་ཧྥེ་འཐུང་ས་ནང་ནས་ད་ཌི་ནར་ཟ་གི་ཡོད། འདི་ནོ་ཟེར་ན་ཆེ་ན། དགོང་ཚ་ར་ཟེར་ར། ད་at the student ད་at ཟེར་གོ་ནོ་འདི་འུ་ཆོས་ད་བྱ་བའི་ཡུལ་རེད་མོ་ར་ཟེར། ཕྲད་ར། ད་འུ་ཆོས་བོད་སྐད་ཀྱི་ཐད་དུ། སློབ་མའི་ཁ་ཧྥེ་ཟ་ཁང་ནང་དུ་ཞེས་ནོ། ད་འདི་དབྱིན་ཇིའི་སྐད་ཀྱི་ན་འུ་ཆོས་འདི་ག་ཞིབ་འཇུག་བྱས་ན་དུ་འདི་འདྲ། ད་ག་ན་ང་ཚོ་ན་འོ་ནོ་འདི་འུ་ཆོས་བོད་ཡིག་ལྟ་བུ་ཟེར་ད་ག་འདི་རྒྱུ་ཡིན། འདི་འུ་ཆོས་ད་གཙོ་བོ་eat ར་eats ནི། He or she always eats dinner at the student cafeteria. ད་འདི་eats ནི་s བསྒྱུར་དང་། འདི་s བསྒྱུར་མེད་གི་འདི་བྱ་ཚིག་འདི་ཉན་འདི། ད་འདི་ཉན་ད་གང་བསྟན་གང་འགྱུར་གང་གི་དགོས་དབང་རེད་ཟེར་ན་ད་འདི་གང་ཟག་རེད། ཨོ་ཡ། ད་I དང་they ཡིན་པའི་སྐབས་སུ་འདི་ན་eat། They ཡིན་ན་ཆོག་གི། They always eat dinner at the student cafe. They། ད་he དང་she ཅན་པོ་ཡིན་ན་eats འདི་ཆོག་ད་འདི་འདི་ན་སྤྱིར་བཏང་གི་ཁུ་ག་ཨ་ཆོ་བརྡ་སྤྲོད་གི་ཞིབ་འཇུག་ཡིན་ན་ད་འདི་ཞིག་རྒྱུགས་ཡ་འདི་ལེན་གི་བསྡད་གོ་མོ་འདི་ཅན་མོ། ད་འདི་ཆ་ཙིག་ཆེ་བ་རེད། མང་མང་ཟིག་བཤད་ཐུབ་ན་ད་ཇེ་དཀའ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 ་རེད། འདི་ཡང་ཕྱིར་ན་གི་གང་ཟག་གི་བརྡ་སྤྲོད་ཀྱི། ད་འུ་ཆོ་བོད་སྐད་ཀྱི་ན་ངས་རྟག་ཏུ་སློབ་མའི་ཟ་ཁང་ན་ཟ་མ་ཟ་གི་ཡོད། ཁོ་དང་ཁོ་མོས་རྟག་ཏུ་སློབ་མའི་ནང་དུ་ཟ་མ་ཟ་གི་ཡོད་ཟེར་ན་ད་ཁྱད་པར་མེད་ལ། ད་ཁ་ཡིས་བྱས་ན་ཟ་གི་རེད་ཟེར། ཟ་གི་ཡིན་ཟེར། ད་ངས་རྟག་ཏུ་འདིའི་ནང་ནས་ཟ་གི་ཡིན། ཁོ་ཚོས་སློབ་མའི་ཟ་ཁང་ནང་དུ་རྟག་ཏུ་ཟ་གི་རེད་ཟེར། ད་ཡིན་དང་རེད་དེ་གཉིས་ར་གང་ཟག་གི་འབྲེལ་བ་རེད་ཟེར་ཕལ་ཆེར་ཀུན་ནས་འོག་གི་བཤད། དེ་མིན་ན་ཡིན་དང་རེད་གཉིས་ཁྱད་པར་ཆི་ཡིན་དེ་ཁྱོད་འདྲི་འོག་གི། ཁྱོས་ང་ཤོད། ཡིན་དང་རེད་གཉིས་ཁྱད་པར་ཆི་རེད། བོད་སྐད་གི་ནང་ནས། དེ་ཁ་ཞིབ་འཇུག་ཀྱང་གང་ཟག་གི་བརྡ་སྤྲོད་ཁྱད་ཁོངས་མིན་ན་གང་ཡིན་དེ་རེད། འདི་ཆོས་གང་ཟག་རེད། དེ་ད་དུས་རེད། ད་དུས་འདི་ད་ཆུ་བོ་ལ་ད་ཚང་མ་གི་ཤེས། ད་མང་བཤད་མི་དགོས། དུས་ནི་བྱ་ཚིག་གི་ཁྱད་ཁོངས་ཀྱི་གྲས་ཤིག་ཡིན། ད་བྱ་ཚིག་དཔེར་ན་བོད་སྐད་དུ་ད་འདི་འུ་ཆོས་དེ་བཞིན་བྱུང་། དུས་འདི་འུ་ཆོས་ད་སུམ་རྟགས་བཤད་ཡོད། ད་གཟུགས་ལྟ་བུ་མཚོན་གྱི་ན་ཞིག་ཆོ་བཤད་ཡོད། གཟུགས་ཟེར་གོ་ནོ་འདི་ཆི་རེད་ཟེར་ན། གཟུགས་ཟེར་གོ་ནོ་འདི་ཁི་ག་དུས་ར་གཟུགས་གཉིས་འདྲ་ས་ཡོད་མི་འདྲ་ས་ཡོད་གི་མོ། གཟུགས་ཟེར་གོ་ནོ་འདི་ཆི་རེད་ཟེར་ན། ད་སྒྲུབ་རྒྱུ་ཡིན། སྒྲུབ་བཞིན་ཡོད། སྒྲུབ་གསུམ་ཟེར་གོ་ནོ་ནང་གི་རྒྱུ་ཡོད། བཞིན་ཡོད། གསུམ་ཟེར་གོ་ནོ་ད་འདི་ར་ཞིག་གོ་ནོ་གཟུགས་རེད་ཡར་ཆོ། གཟུགས་ཟེར་གོ་ནོ་ད། རྒྱ་ཡིག་གི་体ཟེར་གྱི། 体ཟེར་གོ་ནོ་འདི་འུ་ཆོའི་བོད་སྐད་གི་གཟུགས་ཟེར་གྱི། ད་བྱ་ཚིག་ཁི་གི་བསམ་བློ་འདྲ་མོ་ཆི་རེད་ཟེར་ན། འུ་ཆོའི་བོད་སྐད་ལྟ་བུ་མཚོན་རྒྱུ་ན། འུ་ཆོའི་བོད་སྐད་སྔོན་ཆད་ཡིན་ན་སྐད་ཆ་ན་ད་སྒྲུབ་ལྟ་བུ་མཚོན་རྒྱུ་ན་འདི་ས་ག་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ་འདི་ཆོ་ཆོག་གི་ཟེར་གོ་ནི་རེད་ཡ་ད། ད་ཁྱེད་འདི་ཁི་གི་ནང་དོན་འདྲ་མོ། གནའ་དུས་སུ་འདི་ཆོག་གོ་ཟེར་གོ། ད་འདི་ཁྱེད་གནའ་སྐད་བཤད་དང་། དེ་ནས་ད་དེང་སྐད་བཤད་དང་། ད་དེང་སྐད་ནང་ད་ཁྱེད་ད་གང་གི་ད་མ་ཆོག་ནི་རེད། ད་འདི་ཡིན་ད་མིན་ད་ད་ཡིན་གཅིག་མིན་གཉིས་ཀྱི་ད་འདི་མོ་ཟིག་ལོག་ད་འདི་ཡིན་གྱི་ན་ད་སྒྲུབ་བཞིན་ཡོད་ཟེར། ད་འདི་ངས་འདི་ཡིན་གྱི་ན་ད་སྒྲུབ་རྒྱུ་ཡིན་ཟེར། འདི་ཁོའི་ནང་དོན་འདྲ་མོ་འདི་སྒྲ་གདངས་དང་ད་འདི་ད་སྒྲུབ་རྒྱུ་ཡིན། ད་ཁྱེད་ཡིན་གྱི་ན་ཨ་མདོ་སྐད་ཀྱི་ཡིན་གྱི་ན་སྒྲུབ་དང་ང་འདྲ་བོ་ད་འདི། ད་ཁོ་གི་སྒྲུབ་ཞེས་པ་འདི་ད་གཟུགས་ཀྱི་སྒྲ་གདངས་གཅིག་གི་ལོག་སོང་ནི་ཚང་མ་སྒྲུབ་སྒྲུབ་སྒྲུབ་རེད་མོ། དེང་སང་སྐད་ཆ་ནང་ན། སྒྲ་གདངས་གཅིག་གི། ད་ལྟ་ག་ན་ད་འདི་མོ་འདི་གི་ད་འདི་མ་འོངས་ད་ལྟ་ཅི་མོ་ད་འདི་གི་བྱ་བ་ལས་འདི། ད་འདི་ཡིན་ན་ཡིན་ན་ད་ད་ལྟ་བ་སྟོན་པ་དང་། འདི་ཡིན་ན་ཡིན་ན་ད་མ་འོངས་པ་སྟོན་པ་དང་། འདི་ཡིན་ན་ད་འདས་པ་སྟོན་པ། ད་འདི་ད་གནའ་དེང་གཉིས་ཀྱི་ཁྱད་པར། ད་དང་མ་ཡིན་ན་ཁི་ག་ཡིན་ན་འདི་ལྟ་ག་ན་འདི་ཡོད་ནི་མ་རེད་འདི། འདི་ཡིན་ན་ཁི་ག་བ་འདི་གི་ད་འདི། མཐའ་གཅིག་ཏུ་ཁི་ག་ཡིན་ན་དུས་ཀྱི་ཁྱད་པར་འདི་གཟུགས་ཀྱི་འགྱུར་བ་ལ་བརྟེན་ནས། ད་འདི་ར་ཞིག་གོ་ནོ་གཟུགས་ཟེར་གོ་ནོ་ད་འདི་རེད་ད། འདི་ལ་ད་ཅི་ད་འདི་ར་ཞིག་གོ་ནོ་体ཟེར་གོ་ནོ་ད་འདི་གཟུགས་ཞེས་པ་འདི་རེད། འདི་འུ་ཆོའི་དུས་རེད། འདི་གཟུགས་རེད། འདི། ད་ག་ད་ཅི་སྔ་ན་མེད་པ། ད་དེང་སང་འུ་ཆོའི་བོད་ཀྱི་སྐད་ཆ་ནང་ད་གསར་དུ་བྱུང་བཞིན་པ་རེད་ཟེར། ད་དེང་སང་གི་སྐད་བརྡ་རིག་པ་སྦྱང་ནོ་ཧ་ནི་ད་བཤད་གི་ཡོད་གི། ད་ས་ག་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ་སྒྲུ་ཟེར་བ་སྒྲ་རྐྱེན་ད་འགྱུར་སོང་ལོ། སོང་གོ་ན་ས་ག་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ་སྒྲུ་བ་བཞག་བསྒྲུབས་ཟེར། འདི་ཅི་སི་གུ་རུ་བུ། བུ་སི་གུ་རུ་བུ། བུ་སི་གུ་རུ་བུས། ད་སྒྲ་གདངས་མི་འདྲ་བ་བཞི་རེད་མོ། སྒྲ་གདངས་མི་འདྲ་བ་གསུམ། སྒྲ་གདངས་མ་འདྲ་བ་ལ་བརྟེན་ནས་ད་ད་ལྟ་བ་དང་མ་འོངས་པ་དང་འདས་པ་གི་དོན་དུ་བསྟན་གི་ཡོད། ད་དེང་སང་ཚང་མ་སྒྲུ་སྒྲུ་སྒྲུ་ག་སྒྲ་གདངས་གཅིག་གི་ལོག་སོང་ག་སྒྲུ་སྒྲུ་སྒྲུ། ད་སྔོན་འཇུག་གི་སྒྲ། རྗེས་འཇུག་གི་སྒྲ། ཡང་འཇུག་གི་སྒྲ་ཚང་མ་ཉམས་སོང་། ཉམས་སོང་ནས་ད་སྒྲ་རྐྱང་བ་ཡིན། ཡིན་ན་ཡང་ཅི་ན་ཁི་དོན་འདས་མ་འོངས་ད་ལྟ་སྟོན་དགོས། ད་ཆེ་གོ་གོ་ད་ཁི་འདས་ད་ཁ་གསལ། འདི་ད་ཁ་བརྡ་སྤྲོད་ཅིག་མེད་པ་ཞིག་ཟེར་བ་ཞིག་ནང་བ་ལངས། ད་འདི་ད་ཅིག་བོད་སྐད་ཀྱི་ཉིན་ན་དེང་སང་གི་སྐད་ཆ་གི་འགྱུར་ལྡོག་གོ། བརྡ་སྤྲོད་ཀྱི་འགྱུར་ལྡོག་གི་ཁྱད་ཆོས་ཟིག་བརྩི་གི་ཡོད་གོ། སྐད་ཆ་འདང་བཞག་སོ་གང་མོ་ཟེར། ཅི་འདྲ་ལྷོ་བའི་སྐད་དུ་ཟིག་ད་ལྷོ་བའི་སྐད་ཟིག་འདི་རྒྱ་ཡིག་གི་ལྷོ་པ་ཚོ་ཟིག་ནོ་ཅི། ད་ཅི་བོད་ཀྱི་མྱི་གི་ལྷོ་བ་འདི་ཅི་བོད་ཀྱི་མྱི་ཡིན་ཟེར། བོད་སྐད་ཡིན། བོད་ཀྱི་སྐད་ཆ་ན་བཞག་ཞིག་ད་ཡིན་ན་ཡང་དེང་སང་ཡིན་གྱི་ན་ད་ལྷོ་བ་གི་སྐད་ཆ་འདི་ཅི་བོད་སྐད་ན་བཞག་ནི་མ་རེད། ནང་གི་ལང་བཏང་ནི། ད་འདི་ཆི་ཟ་གི་མ་འོངས་ཀྱི་ཡུལ་སྐད་རིག་པ་ཁྲིད་དེ་གོ་ཆི་ཡུལ་སྐད་ཀྱི་ནང་ན་ཆི་སྔོན་ཆད་བོད་ཀྱི་སྐད་ཆ་ན་ཡིན་པ་ལ་ད་གཅིག་གི་80་ཐམ་པ་ལོ་ནས་བཟུང་སྟེ་མང་ང་མང་ང་ཟིག་ཡིན་གྱི་ན་ད་ཆི་བོད་སྐད་ཀྱི་ནང་གི་ཚ་ཟུར་ཕྱིར་བླངས་དང་། ད་བོད་སྐད་ཀྱི་ཁྱད་ཆོས་མེད། བོད་སྐད་ཀྱི་ཁྱད་ཆོས་མ་རེད་དུ་ཟེར་དགོས། ད་བལྟས་སོང་ན་ཁྱད་ཆོས་རེད། ཆུ་གཅིག་གཅིག་རེད། ཅི་ཡིན་འདི་ད་གི་ཆུ་ལྷ་ས་ཆུ་ལྷོ་བ་ཐག་ཉེ་གི་ད་སོང་ང་། རྒྱ་མ་ལོང་དེའུ་ཁྲ་ལུ་ཤེས་ལྷོ་བའི་སྐད་ཆ་ལ་ཞིབ་འཇུག་བྱས། བོད་སྐད་དང་ལྷོ་བའི་སྐད་ཆ་ན་ཁྱད་པར་ཆི་མོ་ཟིག་ཡོད། ངོ་མ་སྐད་རིགས་མི་འདྲ་བ་གཉིས་ན་ཡང་ན་འུ་ཅི་བོད་ཀྱི་སྐད་ཆ་ནང་གི་ཡུལ་སྐད་ཞིག་རེད། ད་འདི་འུ་ཅི་སྐད་བརྡ་རིག་པ་སྨྲ་བ་གི་འགན་ཁུར་རེད། སྐད་བརྡ་རིག་པ་སྨྲ་བ་གི་བཤད་ན་ད་གཟོད་ད་འུ་ཅི་ཐག་གི་ཆོད་ཐུབ་ནི་རེད། ད་དེ་མིན་ད་ཞིག་དཀའ་གི། ད་སྐད་བརྡ་རིག་པ་སྨྲ་བ་ངོ་མ་རྩ་ཟིན་གོ། ད་ཧ། ཆུ་ད་འོང་ཞིག་གི་མི་ཐུབ་ཏུ་ཅིག་སྦྱང་དགོས་གི། ཅིག་དཀའ་གི། ལྷོ་བའི་སྐད་དུ་ད་འདི་བྱ་ཚིག་ལ་གཟུགས་ཀྱི་འགྱུར་བ་མེད་རུང་ད་ཁོ་བྱ་ཚིག་ལ་གཟུགས་ཀྱི་འགྱུར་བ་མེད་གི་ཟིག་ད་ཞིབ་ཟེར་གོ་ནོ་འདི་བྱ་ཚིག་རེད་མོ། ཟ་མ་ལས་ཟེར་གོ་ནོ་འདི་བྱ་ཚིག་རེད་མོ། ཞིབ། ཅི་ཞིག་བྱེད། བྱིན། འགྲོ། ད་འདི་ཧ་ནས་འགྱུར་ན་ཁ་འགྱུར་གཟུགས་མེད་གི་ཟེར་གོ་ནི་རེད། ཁྱོད་འདི་ལ་བ་བྱ་ད་བཞག་བྱེད་ལ་འགྱུར་ན་འགྱུར་གཟུགས་ཡོད་ནི་རེད། བ་བྱ་ད་བཞག་བྱེད་ཨ་ཆ་ད་བཞག་ཆེད། རེད་མོ། བ་བྱ་ད་བཞག་བྱེད་དང་ཨ་ཆ་ད་བཞག་ཆེད་གཉིས་ཁྱད་པར་ཆི་ཟིག་ཨ་ཆ་ད་བཞག་ཆེད། བ་བྱ་ད་བཞག་བྱེད། འདི། ལས་འདི་ར་དེ། ད་དང་སོང་ལས། དེ་ནི་ཕྱིན། འགྲོ། འདི་གི་བར་ན་ར་ཁ། ད་ལྷོ་བའི་སྐད་ལ་འདི་ཁྱད་ཆོས་འགྱུར་བ་མེད་གི། མེད་ན་ད་ཆེ་གུ་གུ་ཟེར་ད་ཁ་གཟུགས་ཀྱི་ཁྱད་ཁོངས་སུ་ཡོད་ཟེར། ད་ད་ག་ན་ད་གི་དུ་མོ། ད་མང་ང་ཟིག་ད་ཚིག་གི་ལྷན་པ་ད་ཚིག་གྲོགས་ཟེར་ར་མང་ང་ཟིག་ད་བོ་ལོང་། སྤྱིར་བཏང་ད་བྱ་ཚིག་གི་མཐའ་ལ་ཚིག་གྲོགས་བརྒྱུད་ནས་མཚོན། ཚིག་གྲོགས་གང་རེད་ཟེར་ན་ད་འདི་ད་རེད། འདི་ད་ཟེར་གོ་ནོ། འདི་ན་ཟེར་གོ་ནོ། པ་ཟེར་གོ་ནོ། འདི་འདི་བུ་ཟེར་གོ་ནོ། འདི་ཆུ་འདི་བུ། ད་ཁོས་ལྷོ་བ་གི་སྐད་བཤད་ཟེར། ལྷོ་བའི་སྐད་ཆ་བཤད་ཟེར་ན། འདི་གོ་ར་ཟེར། འོ་ཅི་འདི་གོ་ར་ར། ད་གོ་ར་ཁོ་གཉིས་བར་ན་ད་སྲོག་ཆེན་སྲོག་མེད་ཁྱད་པར་ཟེར་མོ། ད་དེ་འདྲ་སྒྲ་གཅིག་འདི་ད་འདི་སྐད་རིགས་མི་གཅིག་གི་ཟེར་གོ་ནི་རེད། ཆི་མོ་འདྲ་གི་འདི། ད་འདི་དབྱངས་རིང་བ་རེད་འདི། ཨོ་ཟེར། ད་ས་བཞག་མིན་བཏང་ནི་རེད། ཅི་ན་ཁུ་སི། གི་འུ་ཅི་སྐད་བརྡ་རིག་པ་ངོས་ཟེར་ན་ཁུ་སི་ལྷོ་བ་སྐད་བཤད། དང་མ་འདི་བཤད་དགོས་སོང་སྒྲ་དང་། ད་འདི་ནང་ན་མེད་གི་འདི། ཀུ། འདི་བུ་དཀར། འདི་བུ་དཀར། བུ་དཀར་ཟེར་ན་འུ་ཅི་དཔེ་ཆ་ཐོག་ན་ལྷོ་བ་ཟེར་ཞིག་བུ་དཀར། ངས་བལྟས་ན་བོད་སྐད་མཁན་ནམ། བུ་དཀར་ཟེར། ད་གི་ལྷོ་བ་ལ་བུ་དཀར་ཟེར། བུ་དཀར། ད་བོད་དཀར་བོ་ཡིན་ཟེར་ནི་རེད། བོད་ནག་ད་འདི་གི་ན་བུ་དཀར་ཟེར། ལྷོ་བ་ཉ་བུ་དཀར། སྐད་ཀྱི་མྱིང་ང་ཆི་ན་སྒོམ་ཟེར་འདི། སྒོམ། ད་འདི་ར་སྐད་གཉིས་བར་ན་སྒྲ་གདངས་ཙིག་གེ་ཟིག་ཁྱད་པར་ཡོད་གི་འདི། ཁི་ཅི་སྒོམ་ཟེར། ཀུ་བུ་དཀར་སྒོམ། བེན་ད། བེན་ཟེར་ན་བཤད་ནུག་དང་། བཤད་ཞིག་བེན། ད་བཤད་དྲ་བེན་གཉིས་བར་ན་ཁྱད་པར་དྲི་མ་སྒྲ་གདངས་ཁྱད་པར་ཆེ་གི་དེ། བཤད། བེན། ད་ཡིན་ན་ཡང་ཅིག་བརྡ་རྙིང་ནང་བལྟས་ན་མཚམས་མཚམས་ན་ཆུ། མ་ཆ་གི་ད་ཚོགས་ཆུ་ར་བཤད་ནུག་དང་། ཡིན་ན། མ་མ་གྲོ་ཤ་མ་ཡི་ཆུ་ནས་ཟེར། ན་མ་ཆ་གི་ཆུ་ར་བཤད་ནོ་དང་། ད་དེང་སང་ཅི་བཤད་ལ་གི་ཆུ་ཟེར་གི་མེད་གི་མོ། མ་ཆ་གི་ཆུ་ད་ཚོགས་ཆུ། དེ་གི་ད་དུ་བརྒྱུད། བ་ར་རྒྱ་སྟག་རྒྱ་ན་རོ་རྒྱུ་ད་ཅིག་བརྒྱུད། བ་བྱ་ད་བཞག་བྱེད། འདི་ཆོའི་ཁྱད་པར་ཆི་ཟིག་ཡིན་ན། བརྒྱུད། བྱེད། ཁྱི། འདི་ཆོའི་ཁྱད་པར། དེ་གི་ད་མཐའ་གཅིག་ཏུ་སྒོམ་ཟེར་གོ་ནོ་ན་དང་མ་ཅི་བོད་གི་བརྡ་རྙིང་ནང་ན་སྒོམ་ཟེར་གོ་ནོ་འདི་སྐད་ཆ་གི་ནང་དོན་ཡོད་ནི། ཡང་ན་བེན་ཟེར་གོ་ནོ་འདི་བཤད་ནོ་ནང་དོན་ཡོད་ནམ། ད་འདི་ཚང་མ་ཅི་ཡི་སྐད་གི་ནང་ད་འདི་བེན་ད་ཟེར། ད་བཤད་ཟིན་ཟེར་གོ་ནོ་ད་འདི་ད་འདི་འདི་ཁ་བཞག་ད་འདི་ངོ་ཟེར་གོ་འདི། ད་འདི་ཚང་མ་བྱེད་སྒྲ་ཚང་མ་ཡིན་ས་བཞག་ཚང་མ་འདི་དབྱངས་རིང་བ་ལོག་སོང་འདི་ངོ་། འདི་ཆི་ལ་ཨ་ཀི་ར་ར། ཨ་ཀི། ཟ་མ་ཉ་ཨ་ཀི་ཟེར་ནི། ལྷོ་བའི་སྐད་དུ་ཟ་མ་ནི་ཨ་ཀེ། ཨ་ཀེ། ཨ་ཀེ་མོ་འདི་ན། མོ་ཟེར་ན་ལས་ནོ་དོན། ངོ་ཨ་ཀེ་མོ་འདི་ན། ངས་བཤད་ཟིན་ཟེར་ན་ད་ངོ་བེམ་པ། པ་ཟེར་ནོ་ཟིན་གི་དོན་འདི། བེམ་ཟེར་ན་བཤད་ནོ་དོན་འདི། བེམ་ད་བེམ་པ། བེམ་ད་ཟེར་ན་ཁོས་བཤད་པ། ངས་བཤད་པ་ན་བེམ་པ། ད་པ་དང་ད་འདི་ནི། འདི་གི། ཁྱོད་ཀྱིས་ཅི་ཞིག་བཤད་ཟིན། ངས་ཧེ་ཀོ། འདི་ཧེ། ཧེ། འདི་ཧེ། ཧ། ཧ། ཧ་གི་ནི་ད། ཧ་གི་ཧ། འོ་དོ། ད་ཅི་ང་སྒྲ་མེད། ཧ། སྒྲ་ལྡན། ཧ་དང་ཧ་གཉིས་ཁྱད་པར། ད་འདི་ཅི། བློ་མཐུན་དང་། སྐད་བརྡ་ནང་གི་བཤད་བཤད་དང་སྐད་ཆ་དང་། ཧེ་ཀོ། བེམ་པ། འདི་ལྟ་ག་ན་འདི། འདི་ཅི་བཤད་དང་། ཁོ་ཟིན་པ་རེད་ཟེར་ན་ཁོ་ཨིན་ཉེ། ཨིན་ཟེར་ན་ཟིན་པ་ཕྱིན་པ། ཨིན། ཁོ་ཧ་ཤི་ཨིན་དུ་བོ། ཧ་ཤི་ཟེར་གོ་ནོ་ལྷ་ས་ལ་ཧ་ཤི་དང་ཟེར། ལྷོ་བའི་སྐད་དུ་ལྷ་ས་ལ་ཕྱིན་ན་ཧ་ཤི། ཧ་ཤི་ཟེར་གོ་ནོ། ཁོ་ཧ་ཤི་ཨིན་དུ་བོ། ཨིན་ཟེར་ན་སོང་ནོ་དོན། དེ་ན་ད་ལྷོ་བའི་སྐད་ཆ་འདི་བོད་སྐད་ལ་དུ་མ་ཟིག་ཁྱད་པར་ཡོད་གི་ཟེར་ན་ཁྱད་པར་ཡོད་ཅོག་གི་ཅི་སྟེ། འདི་མོ་གི་ཁྱད་པར་ཡོད་ཅོག་ཅི་ཤོ། ལྷོ་པ་ཡོད་ཀ་སར། ཁྱོད་ཡིན་ནི། ལྷོ་པའི་ལྷོ་པ་ཁྱོད་ལྷོ་པ་རེད། ཨོ་ཡ་ཡ། ཁྱོད་ཅིག་བལྟས་ར། ཨོ་ད་ཧ་གི་མོ། ཁྱོད་ལྷོ་པའི་སྐད་དུ་འདི་ན་ཁྱོད་ལྷོ་པ་གང་ནས་རེད། ལྷ་ས་ལ་ཆི་རེད་ཟེར། ཧ་ཤི་རེད། ཤེས་གི་མེད། ཨོ། ལྷོའི་སྐད་ཆ་ཤེས་གི་མེད་ནི། ཨོ་དེ་ངོ་མ་ཤེས་གི་མེད། དེ་ཁྲིག་ཟེར་ཆོག་མ་རེད། ལྷོ་བ་ཡིན་ན་ལྷོའི་སྐད་ཆ་བཤད་ཤེས་མ་ཆེད་དུ་ར། བོད་ཡིན་ན་བོད་སྐད་མི་ཤེས་པ་ཡོད་ཡིན་ཕྱིར། དེ་ར། རེད། བོད་ཡིན་པ་གང་ཞིག་བོད་སྐད་བཤད་མི་ཤེས་ཕྱིར་དེ་མོ་ཡོད་གམ། ཁོ་ཆོས་ཅན། ག་ཤེས་ཤིག་བཞག་ན་ཆོག་པ། ཁོ་ཆོས་ཅན། བོད་ཡིན་པ་གང་ཞིག་བོད་སྐད་བཤད་མི་ཤེས་ཕྱིར། དེ་ན་ད་ལྷོ་བ་ཡིན་ན་ཅིག་ལྷོ་སྐད་དེ་གི་ངས་འདི་ཆི་ཟེར་ན་ཅིག་མི་རིགས་དང་སྐད་ཆ་གཉིས་ཀྱི་ཁྱད་པར་འདི་གཅིག་ལ་གཅིག་བརྟེན་གྱི་འབྲེལ་བ་འདི་ཁྱོད་གི་བཤད་གི། འདི་ཞིག་གི་རྙོག་དྲ་ཆེ་གི་དེང་སང་། ད་རྒྱ་ཡིན་ན་ར་རྒྱ་སྐད་བཤད་མི་ཤེས་ནོ་མང་གི། གཅིག་ར་གཅིག་རྒྱ་ཡིན་ན་རྒྱ་སྐད་བཤད་མི་ཤེས་ནོ། ཨ་ཅི་བོད་གི་ནང་ན་མི་རིགས་གཞན་པ་གི་ཅི་བོད་སྐད་བཤད་ཤེས་ནོ་དེ་མོ་ཡོད་གི། ད་གཅིག་ར་གཅིག་དེ་གི་ད་སྐད་ཆ་འདི་མཚམས་མཚམས་ན་ཨ་གི་འགྱུར་རྒྱུ། ཁོ་ཨ་གི་དུས་ཀྱི་འཁོར་ལོའི་ནང་ནས་དུས་ཀྱི་འཁོར་ལོའི་ནང་ནས་འགྱུར་གིན་འགྱུར་གིན་འགྱུར་གིན་འགྱུར། ཐུག་ཨ་བུ། ཨ་ཆོ་སོག་གི་དབང་བསྒྱུར་ནས། དུས་རབས་13པ་གི་སོག་གི་འཛམ་བུ་གླིང་དབང་བསྒྱུར་ནས། དེ་དུས་སྐད་ཆ་ཡིན་གྱི་ན་ཨ་ཆོ་ལྷ་ས་གི་སྐད་ཆ་ནང་ན་སོག་གི་སྐད་ཆ་ཆི་མོ་མང་ང་ཡོད། རྒྱལ་དབང་ལྔ་པ་སྐབས་སུ་འཐབ་འཁྲུག་རྒྱག་དུས་ཅི་བྱས་ཏེ་ར། ད་ཐར་ཤུལ་རྒྱལ་མོའི་གླིང་དེ་ནས་རྫ་གི་རག་ར་སྤྲུལ་སྐུ་གི་བྲིས་ནོ་རག་ར་བསྟན་འཛིན་གི་བྲིས་ནོ་དེའི་ནང་སྟེ་ར། ཕྱི་གི་ལྷ་ས་གི་དམག་ཨ་ཆོ་ནག་ཆུ་གི་བསྡད། ཨ་གི་མ་སོང་བ་ཕྱིར་བོད་ཡོང་བོད་ལ་བརྒྱུད་དང་ད་ཕྱིར་མ་སོང་བ་དབྱར་རྩྭ་དེ་ཨ་ནི་འདམ་གཞུང་ར་དེ་གི་བཞག་བཏང་སོང་ར། སོག་དམག་ཨ་ནི་དེ་གི་བསྡད་སོང་། ད་ལོ་མང་ང་བསྡད། ཞེ་གི། དེ་གི་རྫ་གི་1959ལོ་ནས་བཟུང་སྟེ་འུ་ཆོ་ད་བཅིངས་འགྲོལ་བྱས་ནི། བཅིངས་འགྲོལ་བྱས་ནས་ད་ཆོ་བོད་གི་སྐད་ཆ་ན་ད་རྒྱ་སྐད་ཞིག་ཡང་མང་ང་ཡོང་གོ་གི་རེད། ད་ཅིག་ཚང་མ་གི་ད་ཅི་ཡིན་གྱི་ན་ཧྲི་ཁྲི་ན་ཡི་མ་ནེ་ན་ཧ་ནི་ཆ་ཏར་སི་དགོས་གོ་གམ། རྒྱ་སྐད་ཤེས་ནོ་ཚད་ག་མོ་ཟིག་བསྐྱར་དང་། དེ་མ་ད་ཨ་ཅེ་དབྱིན་ཇི་སྐད་འདི་མོ་ཟིག་སྦྱངས་ན་ད་ངས་ཀི་རི་སི་གྱི་ན་ཆོས་དགོས་ཅི་ལང་ཟིག་མ་རེད། ཁོ་ཧང་གོ་གི་རིག་གནས་མ་ཤེས་ན། ད་རྒྱ་གི་ནང་གི་དེབ་འདི་འདི་ལས་ད་བ་གི་རྒྱ་སྐད་བཤད་ན་ར་བ་ཅི་ཀི་རི་གཙང་ན་ཀི་རི་ཁྱོད་ལྷུང་ན་ཁྱོད་བ་གི་ཀི་རི་དགོད་ཐུབ་སོང་། ད་སི་གི་རྒྱ་གི་རིག་གནས་ར་རྒྱ་གི་སྐད་ཆ་དེ་ཁྱོད་རུས་པ་གི་ནང་ང་ཨ་ཆེ་འཇའ་ཁྲག་རྩ་གི་ནང་ང་བ་གི་སི་ཐོན་གཏོང་ནོ་སྟག་དེ་མིན་ད་ཁྱོད་རྒྱ་གི་ད་ཅིག་ཀྲོ་པུན་ཧྲན་གི་སྐད་ཆ་གང་མོ་བཤད་ན་ཁྱོད་དགོད་ཅི་ལ་རྒྱ་སྐད་དེ་མོ་ཟིག་ཤེས་ན་དགོད་ཅི་ལང་ནི་ཤེས་ཏེ། སྐད་ཆ་ཚིག་སྐད་ཆ་རེ་བཤད་ན་སི་གི་ཁྱོད་དགོད་ཅི་ལང་གོ་ག་ད་ཁྱོད་རྒྱ་ཡིག་སི་གི་འདི་མོ་ཟིག་ཡིན་ན། ད་བཅིངས་འགྲོལ་བྱས་ནོ་རྫ་གི་རི་མོ་ཨ་ཆུ་ཚང་མ། ཨ་ཅེ་སྔོན་ཆད་གི་ཨ་ཕ་ཨ་མ་ཟིག་ཅིག་མི་ཤེས་གི། ཨ་ཆུ་སོང་ད་ཁྱོད་ཕ་མ་གི་རྒྱ་སྐད་ཤེས་ཀྱི་མ་རེད། ད་རུང་གློག་དྲ་ལྟ་ན་ད་རུང་ཁྱི་ལོ་ཙཱ་ཡེད་དགོས། ཨོ་གན་གི་གན་ཟེར་དགོས། གན་གི་གན་ཟེར་དགོས། དེ་ཟེར་དགོས། ལོ་ཙཱ་ཡེད་དགོས། ད་ཨ་ཆུང་ནས་བཟུང་སྟེ་ད་ལོ་ཙཱ་ཡེད་དགོས་ནི་མ་རེད། ཚང་མ་ཡིན་ན་ད་བྱང་ཆ་བྱང་ཆ་འདོན། དེ་ནོ་དེ་གི་འདི་སྐད་ཆ་འདི་མཚམས་མཚམས་ན་ཡ་མཚན་རེད་ཡ། འདི་ཡ་མཚན་རེད། དེ་ནོ་དེ་གི་ཅི་སྐད་ཆ་ར་མི་རིགས་འདི་གཉིས་གཅིག་ལ་གཅིག་ལྟར་འབྲེལ་བ་ཞིག་ཡོད་གི་ར། འདི་ཡོད་ན་འདི་ཡིན་པའི་ཆ་དེ་ད་སྐྱོན་མི་ཉན་གི། དེ་བོ་ཅིག་ཞིག་གཟབ་གཟབ་ཡེད་དགོས། འདི་སློབ་པ་ཞི་མོ་འདི་གི་བཤད་ན་ཆོག་མ་བཤད་ན་ད་ཁོས་མ་བཤད་ད་བཤད་གཏོང་རྒྱུ་ན་འུ་ཆོ་ཧོར་དུ་ཅི་ས་འཇུག་རྒྱུ་ད། ཨ་ཅེ་དཔེ་ཆ་འདིའི་ཐོག་ན་འདི་གི་བཤད་ཡོད། སློབ་པའི་སྐད་ཆ་འདི། འདི་གཟུགས། དེ་ནས་རྣམ་པ་འདི། རྣམ་པ་འདི་ད་རྒྱ་སྐད་གི་ཡིན་ན་态ཟེར་གོ་ནོ་དེ་རྒྱུ་ནོ། 主动态ར被动态ཟེར་བཤད་གི་ཡོད་ག་ཁི་ཆོ། འོ་དེ་རེད། 主动态ཟེར་ར་被动态ཟེར་གོ་ནོ། 态ཟེར་གོ་ནོ། ད་འདི་ད་ངས་བོད་སྐད་གི་ནང་ན་ཡོད་མེད་མི་ཤེས་གི། ད་འདི་ད་ཞིག་གི་ཅིག་དཀའ་གི། ད་དབྱིན་ཇི་སྐད་ན་ཡོད་གི་འདི། To write ཟེར་ན། To be written ཟེར་གོ་ནོ་འདི། To write ཟེར་ན་ཁི་གི་主动态རེད་མོ། ཨ་ཅེ་ཡིན་གྱི་ན་རྣམ་པ་ཡིན་གྱི་ན་ཁི་གི། འདི་ད་རྒྱ་སྐད་གི་主动态། To be write ན་被动态རེད་མོ། ད་འདི་write ཟེར་གོ་ནོ་འདི་བྱ་ཚིག་རེད། བྱ་ཚིག་གཉིས་འདི། ཨ་ཅེ་འདི་མ་འདི་ཤེས་རྒྱུ་ཤེས་དཀའ་གི་མོ་འདི། To write, to be write, to be written. བཀྲ་ཤིས་ཀྱིས་wrote a novels. བཀྲ་ཤིས་ཀྱིས་བརྩམས་སྒྲུང་ཞིག་བྲིས། ད་འུ་ཆོ་དེ་བསྡུས་ནི་རེད་མོ། བཀྲ་ཤིས་wrotes, writes, AS གི་བཀྲ་ཤིས་ཁོ་རེད་མོ། Writes a novel, Tibetan novel. ཁོས་བོད་གི་བརྩམས་སྒྲུང་ཟིག་བྲིས་ནི་རེད། བཀྲ་ཤིས་writes a Tibetan novel. དེ་主动态རེད། ད་ངས་被动态ཟེར་ན། Tibetan novel was written by བཀྲ་ཤིས། ད་was written དེ་ནི། Tibetan novel was written by བཀྲ་ཤིས། ད་དབྱིན་ཇི་གི་ཁི་ཆོ་གི་བསམ་བློ་ནང་ནས་གང་བསྡུས་ཡོད་གི་ཟེར་ན་ད། Tibetan novel was written by བཀྲ་ཤིས་ཟེར་ཚིག་དེ་བསྡུས་ཡོད་གི་ཁི་ཆོ། ཚང་མ་被动态བྱེད་ཀྱི་རེད་ད། Was written by བཀྲ་ཤིས། Was broken by some blah blah blah. ཨ་ཆོ་དེ་མི་བསྡུ་གི། ཨ་ཆོ་བྱེད་པ་པོ་ངོ་ཚོད་བཟུང་། བཀྲ་ཤིས་writes a Tibetan novel. ད་write ད་to write འདི་དེ་ནི་འདི། ད་དབྱིན་ཇི་སྐད་ལ་གང་ལྟར་ཀྱང་ཁི་ག་ཉེ་to write, to be written ཟེར་གོ་ནོ་འདི་ཨ་ཆོ་ད་གི་ཆོ་བརྡ་སྤྲོད་སྦྱོང་འདི་གི། འདི་ཞིག་མཉམ་པར་འཇོག་གོ་ནི་རེད། འདི་འཇོག་ད་ཨ་ཆོ་བོད་སྐད་ལ་ཡིན་ན་འདི་བསྡུ་གི། ཨ་ཆོ་འདི་གི་ཁྱད་པར་འདི་མེད་གི། ད་ཁེ་ཡིན་ན་བཀྲ་ཤིས་ཀྱིས་བརྩམས་སྒྲུང་ཞིག་བྲིས། བརྩམས་སྒྲུང་བཀྲ་ཤིས་ཀྱིས་བྲིས། དེ་རེད། དེ་དེ་གི་ཁ་མ་རེད། དེ་ཟེར་གོ་དེ་ཉག་ཅིག་མི་གཅིག་གི། ཨ་ཆོ་ཡིན་ན་ཚིག་འགྱུར་བ་མེད་གི། ཆི་དེ་བཀྲ་ཤིས་ཀྱིས་བརྩམས་སྒྲུང་ཞིག་བྲིས་ཟེར་ན། བརྩམས་སྒྲུང་ཞིག་བཀྲ་ཤིས་ཀྱིས་བྲིས་ཟེར་ན་བ་གི། ཚིག་གི་སྟེང་ནས་འགྱུར་མེད་ག་ཟེར། སྔ་གཞུག་བརྗེས་གཏོང་ནི་མ་གཏོགས་ཁོ་གི་བྱ་ཚིག་འགྱུར་ལྡོག་སོང་མེད་གི་མོ་ན། ཅི་ཡང་འགྱུར་མེད། དེ་གི་ད་འདི་དབྱིན་ཇི་གི་གཅིག་ནི་མ་རེད་ཡ། ཨོ་ལ་ཀ་དེ་ཁ་主动态ཡིན་ན་ཁ་write མོ། was འདི་འཇོག་ཉན་ནི་མ་རེད། ད་ཁ་被动态ཡིན་ན་ད་ཡིན་གཅིག་མིན་གཉིས་was written འདི་འཇོག་གོ། Book was written by བཀྲ་ཤིས། བཀྲ་ཤིས་write a book. A book was written by བཀྲ་ཤིས། ད་主动被动གི་ཁྱད་པར་དེ་རེད། ཁོ་དེ་was written ཟེར་ནོ་by ཟེར་ནོ་འདི་གཉིས་ཀ་ཚིག་གི་རྣམ་པ་སྟེང་ནས་མི་གཅིག་གི། ད་རྒྱ་སྐད་ལ་འདི་གི་ཁྱད་པར་ཡོད་ག་མེད་གི། རྒྱ་ཆོས་ཞིག་གི་ཞིབ་འཇུག་བྱ། 被动态。玻璃打碎了。玻璃被打碎了。ཁྱད་པར་ཡོད་ག་མེད་གི། 玻璃打碎了。玻璃被打碎了。ཁྱད་པར་ཡོད་རེད། ཨོ་ད་རྒྱ་གི་མཁས་པ་བརྡ་སྤྲོད་སྨྲ་བ་མཁས་པ་གི་ཁྱད་པར་མེད་གི་ཟེར། 我们没有必要加那个被。老百姓不加那个被，我们就喜欢用玻璃打碎了，没有必要加被。为什么要加被？但是现在很多人用被，玻璃被打碎了。 ཁི་ཆོ་གི་ང་དེ་གི་ཚོགས་འདུ་སོང་ནས། ཚང་མ་རྒྱ་སྐད་གི་སྦྱང་འདི་མོ་ཏག་ཏག་རེད། མཁས་པ་ཆེན་པོ་རེད། ད་西化ཡེ་བཏང་། 西化། ཁོ་གི་དབྱིན་ཇི་གི་འུ་ཀ་དེ་ནང་ང་བ་ཚང་སོང་དེ་ཟེར་གོ་གི། དེ་གི་ད་ཡིན་ན་དེ་ད་ཁི་ཆོ་དང་རེ་རྒྱ་སྐད་གི་འགྱུར་ལྡོག་ཐེ་ཆོ། ད་ཨ་ཅེ་བོད་སྐད་ལ་ཡིན་ན་དེ་གི་ཁྱད་པར་ཡོད་མེད་ད་མེད། ཡིན་ན་ཡང་དེ་གི་རྟགས་ཟིག་ཆི་ཟིག་ཟེར་ན་ཨ་ཅེ་བོད་སྐད་ན་བྱ་བྱེད་ཐ་དད་མིན་གྱི་ཁྱད་པར་འདི། འདི་ཆི་ཟིག་ཡིན་བརྡ་སྤྲོད་ཆེ་ཁོ་ནང་ནས། འདི་ཡ་མཚན་རེད། ད་སོས་གསོས། ཆད་དང་བཅད། ཆག་དང་བཅག་འདྲོག་དང་དཀྲོག་རེད་དང་བསྒྲད། བྱ་ཚིག་འདི་གཉིས་ཁྱད་པར། དྲ་མ་ཆག་སོང་ཟིག་ཟེར་ན། དྲ་མ་བཅག་བཏང་ཟིག་ཟེར་ན། མི་གཅིག་ག་ཨ་ཆོས་ཤེས་ནི་རེད་ད། མི་རིགས་གཞན་པ་ཤེས་ནི་མ་རེད་ད། འོ་སྐད་རྒྱག་ན་གྲ་མ་ཆག་བཏང་ཟེར་ན་ཆག་བཏང་ནོ། གྲ་མ་ཆག་སོང་ན་ཆག་བཏང་རེད། དེ་གཉིས་དོན་གཅིག་རེད་མོ་དེ་ཟེར་རྒྱུ་རེད་ཡ། ད་ཅི་བོད་སྐད་ཤེས་ནི་ཟིག་གི་དེ་གཉིས་མི་གཅིག་གི་མོ། གྲ་མ་ཆག་བཏང་ཟེར་ནོ་ར་གྲ་མ་ཆག་སོང་ཟེར་ནོ་གཉིས་བ་གི་མི་གཅིག་གི་མོ། གྲ་མ་ཆོག་སོང་ཟེར། དང་བོ་རྒན་དཔའ་རིས་སངས་རྒྱས་ཡིན་གྱི་ན། འོ་གྲ་མ་ཆོག་སོང་ཟེར་ན་ཆོག་ཆག་ན་ཆོག་ག་ཆོག་ཆོག་གྲ་མ་ཆོག་སོང་། གྲ་མ་ཆག་སོང་ཟེར། གྲ་མ་ཆག་བཏང་ཟེར། གྲ་མ་གཅོག་དགོས། དེ་ཤེས་ཀྱི་ན་ཁུ་གི་དེ་ད་འདི་ལྟ་ཅི་བོད་སྐད་བྱ་ཚིག་ནང་གི་ཁུ་ག་དུ་མ་ཟིག་ཁྱད་པར་ཅན་དུ་མོ་ཟེར། དེ་གི་ཡིན་ན་བཏང་ཟེར་གོ་ནོ་འདི་ཡིན་ན། ད་ཅི་སྐུལ་ཚིག་ར་ཆོ་ད། བཏང་ཟེར་གོ་ནོ་བྱ་ཚིག་ནི་སྐུལ་ཚིག་ད་ཡིན་ན་ཁུ་གི་ཡིན་ན་ཉམས་ཡིད་ཀྱི་འགྱུར་བ་བརྗོད་པ། ད་གསོལ་དང་ཞེས་ལྟ་བུ་འདི་ལྟར། ཨ་ཅོ་དེ་ནོ་དེ་གི་ད་ཅི་བོད་གི་བརྡ་སྤྲོད་པ་གི་ཡིན་ན་བཏང་དང་དེ་གཉིས་ཀ་ཡིན་ན་ཁྱབ་ཁོངས་གཅིག་བྱས་ནས་བཤད་གོ་གི་མོ། སྒྲུབ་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 ཤིག་དེ་ཡིན་ན། བཅད། གཅོད། བཅད། ཆོད་ཅིག་དེ་ཤེས་ཞིག་བྲིས་ལ་ར། བྱ་ཚིག་གི་གཟུགས་འགྱུར་དེ་འབྲི་དུས་གི་བཞི་བཞི་ཅི་ཡོང་། ད་དེ་ནི་ཨ་སྟག་གི་སྟག་ག་མོ་ད་ཅི་བྱེད་གོ་ནོ་བཏང་རེད་འདི། ད་ཨ་ཅི་སྐད་བརྡ་རུ་ཁ་ནང་ནི་བཏང་ཟེར་གོ་ནོ་བརྡ་སྤྲོད་ཀྱི་ཁྱབ་ཁོངས་ཡན་གར་བ་བྱས་བརྗོད་པ་མོ་འདི། ཡིན་ན་ཡང་བོད་གི་མཁས་པ་སྲོལ་རྒྱུན་སྨྲ་བ་རྣམས་ཀྱིས་ཕྱིར་ན་གཅིག་བྱས་བཞག་གོ་འདི་ཆོ་བར་ན་ཙི་ག་ཟེར་ཏེ། ད་རིམ་པ་ཟེར་གོ་ནོ། རིམ་པ་འདི་ཕྱིར་ན་ཁ་ཁྱད་ཆོས་བརྗོད་པའི་མིང་། ཁྱད་ཆོས་བརྗོད་པའི་མིང་། ད་རྒྱན་ཚིག་ཟེར་འདི་རིམ་པ་ནི་རྒྱན་ཚིག་གི་ཁྱབ་ཁོངས་ཡིན་པ་དང་། ད་དབྱིན་ཇིའི་སྐད་ན་འདི་གི་ཁྱད་པར་འདི། Odd ཟེར་ན། Odd ཟེར་ན། ER, oddest ར་ཟེར། ད་འདི་སློབ་གྲོགས་ཚང་མ་གི་ད་ཤེས་གི། ད་བོད་ཀྱི་ལྷ་སའི་སྐད་དུ་ཨ་ཅི་བོད་ལ་ར་ཡོད་གི་དུ་ཞིག་ད་ང་ཚོ་ཡོད་ནོ་མི་ཤེས་གི་ར། དཔེར་བརྗོད་ཐོག་ན་འདི་ཆུ་ལྷ་ས་ཆོས་ཅིག་དེ། རིང་པོ། རིང་བ། རིང་ཤོས། རིང་པོ་ཟེར་ན་ད་སྤྱིར་བཏང་རིང་། རིང་བ་ཟེར་ན་ད་འདི་ODDER ནི། རིང་ཤོས་ཟེར་ན་oddest ནི། ད་ཤེས་གི་རིང་གི། ད་འདི་ད་ཡིན་གྱི་ན་ཁི་ག་འུ་ཅི་བོད་སྐད་གི་རྒྱན་ཚིག་གི་ཡིན་གྱི་ན་རིམ་པ་གི་བརྡ་སྤྲོད་ཁྱབ་ཁོངས་འདི་ཡོད་གི་ད་ཟེར། སྐམ་པོ་ཟེར་ན་སྐམ་པ་སྐམ་ཤོས་ལྟ་བུ། འདི་ཁ་ཞོག་འདི། འདི་ལྟ་བུ་བོད་ཀྱི་ལྷ་སའི་སྐད་དུ་ཞེས་འདི་ཁ་ཞོག་ད་འུ་ཆོ་ལྷ་ས་གི་ལ་འདི་གི་ཁྱད་པར་ཡོད་ནོ་མེད་ནོ། ཨ་ཅོ་བོད་སྐད་ལ། དེས་ན་ད་ཡིན་གྱི་ན་ཅི་བརྡ་སྤྲོད་ཁྱབ་ཁོངས་དགུ་བོ་འདི་འུ་ཆོ་ཡོངས་སུ་ཡིན་གྱི་ན་མཚམས་སྦྱོར་ཡེད་བཏང་ནས། ད་འདི་ལ་མཉམ་འཇོག་ཅི་ཟེར་གི་སོ། བརྡ་སྤྲོད་ཀྱི་ཁྱབ་ཁོངས་ལ་ཞིབ་འཇུག་བྱེད་སྐབས་ཀྱི་མཉམ་འཇོག་བཞག་ཟེར་ན་ཁོའི་སྐད་ཆ་འདི་ཆོར། འདི་ཆོ་ཞིག་གི་སྐད་ཆ་ཞིག་ཧྲ་གི། ཁོས་ཅི་ཟེར་གོ་ན། སྐད་རིགས་ཤིག་གི་བརྡ་སྤྲོད་ཀྱི་ཁྱབ་ཁོངས་ལ་ཞིབ་འཇུག་བྱས་ན་ཞེས། སྐད་རིགས་དེའི་གནས་ཚུལ་དངོས་གཞིར་འཛིན་དགོས། སྐད་རིགས་དེའི་གནས་ཚུལ་དངོས་གཞིར་འཛིན་པ། ཁྱོད་ཡིན་གྱི་ན་གཞུང་ལུགས་ཟིག་གི་ཆ་སོང་ན་གཞུང་ལུགས་ཟིག་ཡིན་གྱི་ན་ར་མ་ལུག་རྒྱུད། ཞ་ཧུའི་ལྷན་འགལ་མེད་པ་ལྟར་ཞ་ཧུའི་ལྷན་འགལ་ར་མ་ལུག་རྒྱུད་ཟེར་གོ་ནོ། དེ་མ་ཡིན། སྐད་རིགས་དེའི་གནས་ཚུལ་དངོས་གཞིར་འཛིན་རྒྱུ་འདི་ཞིག་གལ་ཆེན། དེ་ལྟར་བྱས་ན་ད་གཟོད་ང་ཚོས་ཡིན་གྱི་ན་སྐད་རིགས་དེ་ལ་ཡོད་པའི་བརྡ་སྤྲོད་ཀྱི་ཁྱབ་ཁོངས་དང་དེའི་སྤྱོད་ཐད་ཁྱད་པར་ཅན་ད་ང་ཚོས་ཡང་དག་པར་རྟོགས་ཐུབ་ཞིང་། ཨུ་ཚུགས་ཀྱིས་གཡར་སྤྱོད། ཡང་ན་ཇི་མ་ཇི་བཞིན་དུ་འདྲ་བཤུས་བྱེད་པར་རུང་། ད་འུ་ཆོ་གང་ཟག་ཡོད་ཡོད་གི་ཅེས་ཏེ། རིམ་པ་ར་ཡོད་གི། རིང་པོ་རིང་ཤོས། ད་ཡིན་ན་དབྱིན་ཇིའི་སྐད་ལྟ་བུ་མཚོན་ན་ཞིག་ཡོད་གི་མོ། Odd, odder, oddest, long, longer, longest ཡོད་གི་མོ་ར། ཨ་ཆོ་དབྱིན་ཇི་སྦྱངས་ན་ཞིག་ཡོད་གི་མོ། ཨ་ཆོ་ད་ཞིག་སྒྲ་དག་པ། ཨ་ཆོ་བོད་སྐད་ལ་དེ་མོ་ཟིག་ཡོད་ག་མེད་གི། ད་ད་ཅིག་ཞིག་རིང་པོ་རིང་པ་རིང་ཤོས་ཟིག་དེ་ཡིན་ནི་ན་མིན་ནི་ན། སྐམ་པོ་སྐམ་པ་སྐམ་ཤོས་ཟིག་དེ་མོ་ཁྱད་པར་ཡོད། ཨ་མདོ་སྐད་ཀྱི་ནང་ན་ད་མེད་གི་བར་ཆོ། ཨ་ཡོད་ག་ཐུང་གི་ཟེར་ན། ད་ཨ་ར་ཆུ་ས་ཐུང་ཐུང་ཆེར་སོང་། ཞིག་ཐུང་ཐུང་དུ་ཆེར་སོང་། དེ་ཞིག་ཡོད་མི་འདྲ། ཞིག་གི་ར་རང་བཟོ་དེ་ཁ་ཤུགས་ནོན་པའི་དེ་རྒྱུ་རེ་བྱེད་རྒྱུ་མ་གཏོགས་ཁུ་གི་ཐུང་དེ་གི་རང་སྟེང་ན་དེ་གི་ཁྱད་པར་མེད་གི་པ། སི་ཟ། ཞིག་རིང་བ་ཆེར་སོང་ན། རིའུ། ད་རང་སི་དེ་རེད་པ་ཅི་གོ་རང་སི། རི་སི་ཟེར་གོ་ནོ་ད་ཤིན་ཏུ་རིང་བོ་དེ་རེད། འབྲིང་ཙམ། ན་རང་ཐུང་ཐུང་ཙ་ཚེ་ཟིག་དེ་ན། དེ་ར། འདི་ཁ་ཡིན་གཅིག་འདི་མོ་ཡོད་ཀ་གཉིས་འདྲ་མ་ཟིག་ཡོད་ཀ་ཨོ་ད་ཧྲ་གི། དེ་ད་ཁྱེད་ཟ་གི་བཤད་བཤད་ཨ་མདོ་ཡི་སྐད་ཀྱི་རྒྱན་ཚིག་གི་རིམ་པ་ལ་བཤད་པ་ཟིག་ད་ཁྱེད་དེ་གཉིས་ཀ་ཡིན་གྱི་ན་ཤེས་གི་ཅིག་ཁྲ། ཆི་མོ་ཟིག་ཡོད་གི། དེ་སྐད་ཆ་ནང་ན་ཁྱད་ཆོས་ཆེ་གི། འུ་ཅོ་སློབ་གྲོགས་གཞན་པ་ཆོ་དེ་བཤད་གོ། ཡོད་ཀ་མེད་གི། མེད་ན་ཅི་མེད་གི་ཟེར། ཡོད་ན་ཡོད་གི་ཟེར། ད་ལྟ་མྱི་མང་ང་ཟིག་གི་བ་གི་ཞིབ་འཇུག་གོ་ནི་མ་རེད། བ་གི་འཁོན་གོ་ནི་མ་རེད། གཅིག་མ་འཁོན་ནི་ཡང་ན་ཁོས་དེ་མཉམ་པར་འཇོག་གོ་ནི་མ་རེད། ཅིག་སྐད་ཆ་ཡིན་ན་དེ་མཉམ་པར་བཞག་པ། དཔྱད་རྩོམ་ཁྲིད་ད་ཞིག་ལྷ་རྒྱུ་རེད། དེ་འདྲ་ཅིག་ད་བརྡ་སྤྲོད་ཀྱི་ཁྱབ་ཁོངས་དུ་བཤད་ཚར་སོང་ཟིག་གསུང་གི་འདུག་ཞིག་གལ་ཆེན་སློབ་གྲོགས་ཚང་མ་སོང་བ་ཅིག་བལྟས། དེ་ན་ད་འདི་ན་སྦྱོང་ཚན་ནང་ན་ཆུར་ན་མིང་གི་དབྱེ་བ་དེ། མིང་གི་དབྱེ་བ་ཇི་ལྟར་འབྱེད་དགོས་ད་འདྲ་བོ་ཅིག་བཤད་དང་། གཞན་གྱི་ཚན་པ་རེ་རེའི་དཔེར་བརྗོད་བསྡུར་བ་དང་སོ་སོའི་བརྡ་སྤྲོད་ཁྱབ་ཁོངས་གང་ཡིན་སྟོན་ཅིག་ཟེར། ད་དཔེར་བརྗོད་ནང་ན་ད་ཧ་སག་ཁེ་ཏི་ད་ཅི་བ་ལ་བ་ལ་ལ། འདི་ཆིའི་བརྡ་སྤྲོད་ཁྱབ་ཁོངས་རེད། བྱིས་པ་ཚོ་དང་བྱིས་པ་འདི་ཆིའི་ཁྱབ་ཁོངས་རེད། གྲངས་ར་ཟེར་ར། གྲངས་ཁྱབ་ཁོངས་ར། སློབ་གྲོགས་ཚང་མ་ཤེས་གི། སོག་སྐད་ནང་ན་ཡིན་ན་སོང་ཞིག་ན་ཡབ། སོང་རེ་ཟེར་ན་ཡབ་ཨ་ཡི། མ་འགྲོ་ཟེར་ན་ཡབ་ལ་ཀེ་བོ། འདི་ཡབ་ལ་ཀེ་བོ། འདི་ཆི་གི་ཁྱབ་ཁོངས་རེད། ཤེས་ག་འོ་ར་ཧ་གི་སྟངས་ར། ད་ཤེས། ཅི་དཔེར་བརྗོད་ན་དཔེར་བརྗོད་མང་ཡོད། དབྱིན་ཇི་སྐད་དུ་ད་འདི་ལོང་ལོང་གི་ལོང་གི་ཆི་ད་འདི་ཅི་ཤེས་གི་ར། འདི་ཆིའི་ཁྱད་པར་རིམ་པ་ར་ར། ཅི་ཤེས་ཁོངས་རིམ་པ་བརྡ་སྤྲོད་ཁྱབ་ཁོངས། དེ་ཡིན་ན་ད་ཅི་ཞིག་བཤད་ཚར་སོང་ཟིག་ད་སློབ་ཚན་ཟབ་མོ་ན་ཅི་ཚིག་སྦྱོར་གྱི་རྣམ་གཞག་འདི་ངོ་སྤྲོད་ཅིག་དེ་ན་དེ་རིང་ཅི་སློབ་ཚན་འདི་ནས་འཇོག་སློབ་གྲྭ་དུ་མི་ཡོང་ན་ང་